སྐུ་ཁམས་བཟང་། བོད་ཀྱི་ཉིན་བྲིས་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2143། རབ་གནས་མེ་སྤྲེལ་ལོའི་བོད་ཟླ་བཞི་པ་ཕྱི་མ་ས་ག་ཟླ་བའི་ཚེས་པ་4་ཆད་པའི་ཚེས་པ་5་དང་། ཕྱི་ལོ་2016་ལོའི་ཟླ་བ་དྲུག་པའི་ཚེས་པ་9་གཟའ་ཕུར་བུ་དང་། ལས་རིམ་སྙན་སྒྲོན་ཞུ་རྒྱུའི་ནང་དུ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བཀའ་དྲིན་སྩལ་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐབས་16་པའི་བོད་མི་མང་སྤྱི་འཐུས་གསར་ཕེབས་རྣམས་ལ་དབུ་མའི་ལམ་གྱི་སྲིད་བྱུས་དང་། བོད་རྒྱ་འབྲེལ་མོལ་སྐོར་ལ་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་ནས་བོད་ནང་བོད་མི་ཚོས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བ་དེ་བོད་མིའི་སྒྲིག་འཛུགས་དང་ལག་འབྲེལ་ཡོད་པ་བཤད་བཞིན་པ་དེ་བདེན་པ་རྩ་བ་ནས་མིན་པའང་གསུངས་ཡོད་པ་རེད། སིམ་ལ་ས་གནས་འགོ་འཛིན་ལས་ཁུངས་ཉམས་གསོ་ལེགས་གྲུབ་བྱུང་བའི་སྒོ་འབྱེད་མཛད་སྒོ་གནང་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་རྣམ་གཉིས་ལ་ཁ་སང་ཚེས་པ་8་སྔ་དྲོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བཀའ་དྲིན་སྩལ་འདུག་ཉེ་ལམ་སྤྱི་ཟླ་5་པའི་ཚེས་པ་31་ཉིན་བོད་མི་མང་སྤྱི་འཐུས་སྐབས་16་པའི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་རྣམ་གཉིས་ཀྱིས་ལས་ཁུར་དམ་འབུལ་ཞུས་ཡོད་པ་རེད། སྐབས་16་པའི་སྤྱི་འཐུས་ལྷན་ཚོགས་འདིའི་ནང་ཚོགས་གཙོ་འོས་འདེམས་གནང་བའི་སྐབས་སུ། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྤྱི་འཐུས་པད་མ་འབྱུང་གནས་མཆོག་རྣམ་གཉིས་ལ་འོས་ཐོབ་འདྲ་མཉམ་བྱུང་བར་བརྟེན། སྤྱི་འཐུས་ཀྱི་བཞུགས་མོལ་ཚོགས་འདུའི་ཐོག་ཁོང་རྣམ་གཉིས་ནས་ཚོགས་གཙོའི་དུས་ཡུན་ཕྱེད་ཀ་རེ་གནང་རྒྱུའི་སྤྱི་མོས་ཀྱི་མོས་མཐུན་བྱུང་ཡོད་པ་རེད། དེ་ལྟར་སྤྱི་འཐུས་ཚོགས་གཙོའི་དུས་ཡུན་སྔ་མ་ལོ་གཉིས་དང་ཕྱེད་ཀ་དེ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གནང་བཞིན་ཡོད་པ་རེད། སྤྱི་འཐུས་ཚོགས་གཞོན་དུ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་བདམས་ཐོན་བྱུང་ནས། ད་རེས་ཚོགས་གཙོ་བགྲེས་གཞོན་རྣམ་གཉིས་ལ་༸གོང་ས་མཆོག་གིས་མཇལ་ཁ་བཀའ་དྲིན་སྩལ་ཡོད་པ་རེད། ཡང་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་སྐབས་16་པའི་བོད་མི་མང་སྤྱི་འཐུས་གསར་པ་ཕེབས་པ་རྣམས་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་དང་བོད་རྒྱ་འབྲེལ་མོལ་སྐོར་ལ་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་བདུན་ཕྲག་སྔ་མའི་གཟའ་སྤེན་པ་ནས་བཟུང་ཉིན་གྲངས་10་རིང་སྤྱི་འཐུས་གསར་ཕེབས་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ཁྲིམས་སྒྲིག་ཁག་གི་སྐོར་ལ་ཟབ་སྦྱོང་ལས་རིམ་ཞིག་གནང་བཞིན་པ་དང་། ཟབ་སྦྱོང་སང་ཉིན་ཚེས་པ་10་ཉིན་མཇུག་སྒྲིལ་གྱི་ཡོད་པ་རེད། ད་རིང་གི་སྔ་དྲོའི་ཟབ་སྦྱོང་ལས་རིམ་དུ་གཏམ་བཤད་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་དང་། བརྗོད་གཞི་དང་པོ་དེ་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ། ཐེ་ཝན་དང་ཤིན་ཅང་། ནང་སོག་ཧོང་ཀོང་། མེ་ཀའོ་བཅས་ལུང་པ་ལྔའི་ཆབ་སྲིད་གནས་སྟངས་དང་འབྲེལ་བའི་ཐོག་ནས་ངོ་སྤྲོད་ཞིབ་ཕྲ་གནང་བ་དང་། དེ་བཞིན་དབུ་མའི་ལམ་གྱི་སྲིད་བྱུས་དང་དེའི་བྱུང་རབས་སྐོར་ལ་ངོ་སྤྲོད་ཞིབ་ཕྲ་གནང་ཡོད་པ་རེད། བོད་རྒྱའི་དཀའ་ངལ་སེལ་བའི་དབུ་མའི་ལམ་གྱི་སྲིད་བྱུས་དེ་དུས་དང་འཚམ་པའི་གོམ་སྟབས་ཤིག་དང་། བོད་རྒྱ་ཆེ་མི་མང་གི་གནས་སྟངས་བཟང་རུ་གཏོང་རྒྱུའི་ཆེད་དུ་ཡིན་པ་སོགས་སྲིད་བྱུས་ཡང་དག་པ་ཞིག་ཡིན་པར་བརྟེན་ནས། ཨ་རི་གཙོ་བོ་གྱུར་བའི་རྒྱལ་སྤྱིའི་སྟེང་ལ་དབུ་མའི་ལམ་ལ་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་ཡོད་པ་དང་། རྒྱ་ནག་གཞུང་ནས་ཀྱང་དེར་གདོང་ལེན་བྱེད་གང་ཐུབ་ཀྱིས་ད་བར་བོད་ཐོག་རྒྱབ་ཤ་དཀར་པོ་མང་ཤོས་དེ་བཏོན་ཡོད་པ་སོགས་གསུངས་གནང་སོང་། ད་ག་ནང་བཞིན་བརྗོད་གཞི་གཉིས་པ་བོད་རྒྱ་འབྲེལ་མོལ་གྱི་བྱུང་རིམ་དང་རྒྱབ་ལྗོངས་ངོ་སྤྲོད་གནང་ཡོད་པ་རེད། ལོ་ལྔ་ནང་ལ་ཨ་ནི་བོད་རྒྱ་འབྲེལ་མོལ་བྱས་བྱས་མིང་དོན་མཚུངས་པའི་རང་སྐྱོང་རག་པ་ཡིན་ནའི་ང་ཚོ་རྒྱལ་ཁ་ཐོབ་ཀྱི་རེད། མེད་པ་ཡིན་ནའི་ཡང་50་ནང་ང་ཚོ་ཚོར་བྱས་ནུས་པ་འཕེལ་ཐུབ་པ་བྱས་བྱས་རྒྱུན་གནས་ཐུབ་པ་ཡིན་པ་ཡིན་ན་ཡང་50་ལ་རྨང་གཞིའི་རང་དབང་རག་གི་རེད། རྒྱ་ནག་འགྱུར་བ་ཕྱིན་པ་ཡིན་ན་རག་པ་ཡིན་པ་ཡིན་ན་50་ལ་རྒྱལ་ཁ་ཐོབ་ཀྱི་རེད། འདི་སོང་ཙང་ལྔ་དང་50་གཉིས་ཀ་ལ་རྒྱལ་ཁ་ཐོབ་པའི་དམིགས་ཡུལ་ཡོད་རེད། རེ་བ་ཡོད་རེད། དེ་སོང་ཙང་ཡིན་ན་ཡང་50་ལ་འབད་བརྩོན་བྱེད་དགོས་དོན་དེ་ད་ལྟ་ལྔ་ལ་འབད་བརྩོན་བྱས་པ་ནང་བཞིན་50་ལ་འབད་བརྩོན་བྱས་པ་རེད། གང་ཡིན་ཟེར་ན་གལ་ཏེ་རྒྱ་ནག་གཞུང་ཡིན་པ་ཡིན་ན་ཡང་བོད་མིའི་སྒྲིག་འཛུགས་འདི་ཁོ་རང་ཚོ་གི་གཏོར་ཡག་དང་ནུས་པ་མེད་པ་བཟོ་ཡག་འབད་བརྩོན་བྱེད་དགོས། ད་བོད་མིའི་སྒྲིག་འཛུགས་འདི་དངོས་གནས་མུ་མཐུད་འཚོ་ས་རེད། ད་ནུས་པ་དེ་ཡིན་ན་ཡང་གོང་འཕེལ་འགྲོ་གི་འདུག་ད་དངོས་གནས་རྒྱུན་གནས་ཐུབ་ས་རེད་བསམ་ན་ལྔ་ལ་ལག་པ་འཆང་ཡག་ལ་རེ་བ་ཆགས་ཡོད་རེད། གང་ཟེར་འདི་དངོས་གནས་རུ་ཡུན་རིང་པོ་གནས་ས་རེད། ད་བོད་མིའི་སྒྲིག་འཛུགས་འདི་ལོ་50་ནང་ལ་འབོ་ལུག་འགྲོ་ས་རེད་བསམ་ན་བསམ་པ་ཡིན་ན་བོད་རྒྱ་འབྲེལ་མོལ་ག་ཅིག་བྱེད་དགོས་རེད། མིང་དོན་མཚུངས་པའི་རང་སྐྱོང་ག་ཅིག་གནང་དགོས་རེད། གནང་དགོས་ཡ་ཡོད་མ་རེད་བ། དེ་སོང་ཙང་ལྔ་དང་50་གཉིས་ཀ་ལ་ང་ཚོས་འབད་བརྩོན་བྱེད་དགོས་རེད་ཟེར་ཡ་དེ་འདི་རེད་ད། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་ནས་བོད་ནང་བོད་མི་ཚོས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བ་དེ་བོད་མིའི་སྒྲིག་འཛུགས་དང་ལག་འབྲེལ་ཡོད་པ་བཤད་བཞིན་པ་དེ་བདེན་པ་རྩ་བ་ནས་མིན་པ་ཁ་སང་གསར་འགོད་གསལ་བསྒྲགས་ཐོག་ལ་གསུངས་ཡོད་པ་རེད། ཡ་རབས་བཟང་སྤྱོད་དང་མཐུན་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་མེད་ཡོང་དུས་ཁ་ལ་མ་ཉེས་ཁ་གཡོག་བྱས་བྱས། ཉེ་ཆར་ཁོ་རང་ས་གནས་ནས་གསར་འགོད་གསལ་བསྒྲགས་ནང་ལ་ག་རེ་བཀོད་འདུག་ཟེར་ན། ཕྱི་ནང་ལག་པ་མཉམ་འབྲེལ་བྱས་ནས་ངོ་རྒོལ་བྱེད་ཀྱི་འདུག་བྱས་བྱས་བོད་མི་སྒྲིག་འཛུགས་དང་ལག་འབྲེལ་མེད་པ་བརྗོད་མི་དགོས། ད་ལྟ་བར་དུ་བོད་ནང་ལ་ངོ་རྒོལ་འདི་འདྲའི་མང་པོ་བྱུང་ཡོད་རེད། བྱུང་བ་འདི་གའི་ཚང་མ་བོད་ནང་ལ་བོད་མི་ཚོ་གིས་ང་ཚོ་ལ་བརྙས་བཅོས་བཏང་གི་འདུག་ང་ཚོ་ལ་གདུག་རྩུབ་བཏང་གི་འདུག་ང་ཚོ་ལ་དབྱེ་འབྱེད་བྱེད་ཀྱི་འདུག་བརྟེན་ནས་ངོ་རྒོལ་བྱས་བཞག་པ་ཞིག་རེད། བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་སྒྲིག་འཛུགས་བྱུང་ཡ་དེ་ཡིན་ན་ཡང་ བོད་དེ་ཧམ་བཤད་བྱས་བྱས་རྒྱ་ནག་གིས་ཟས་པ་ལ་བརྟེན་ནས་བཙན་བྱོལ་སླེབས་བསྡད་རེད་མ་གཏོགས་བཙན་བྱོལ་སྔོན་ལ་ཡོད་བྱས་ཕར་ལག་འབྲེལ་བྱས་བྱས་སྐྱོན་བཙུགས་བཞག་པ་རྩ་ནས་བྱུང་ཡོད་མ་རེད། དེ་སོང་ཙང་བོད་མི་ཚོ་གི་ཨ་ནི་ཡང་བདེ་སྡུག་ལྟ་ཡ་རེད། ཁོ་རང་ཚོ་མངོན་འདོད་སྒྲུབ་ཡ་གི་བོད་མི་སྒྲིག་འཛུགས་དེ་ལ་འགན་ཡོད་རེད་དེ། ཡིན་ན་ཡང་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་ཡོད་པའི་ཐོག་ནས་ད་ལྟའི་སྐྱོན་བརྗོད་བྱས་བྱས་ཁོ་རང་ཚོ་ཁྲིམས་ཐོག་ནས་འགྲེལ་བཤད་རྒྱག་ཡ་མེད། ཁོར་ཡུག་ཐོག་ནས་འགྲེལ་བཤད་རྒྱག་ཡ་མེད། ཡ་རབས་བཟང་སྤྱོད་ཆོས་རིག་གཞུང་སྐད་ཡིག་གང་ཅིའི་ཐོག་ནས་འགྲེལ་བཤད་རྒྱག་ཡ་མེད་ཡོང་དུས་ཁ་ལ་ད་ཨ་ནི་ཕྱི་དང་ལག་འབྲེལ་བྱས་པའི་ཐོག་ནས་ངོ་རྒོལ་བྱེད་ཀྱི་འདུག་མ་ཚད་འགྲོ་བ་མིའི་ཐོབ་ཐང་དང་འགལ་བ་ག་རེ་གསུངས་འདུག་ཟེར་ན། ཨ་ནི་ངོ་རྒོལ་བྱེད་མཁན་ཚོ་ལ་རྡུང་རྡེག་དང་འཛིན་བཟུང་བྱེད་ཀྱི་ཡིན། བྱས་བྱས་ད་གཞུང་གཅིག་གི་གསལ་བསྒྲགས་ནང་ལ་ཞི་བའི་ཐོག་ནས་ངོ་རྒོལ་ཡིན་ནའི་རེད། ལས་འགུལ་སྤེལ་ཚར་བའི་གཞུག་ལ་ཞི་བའི་ཐོག་ནས་ངོ་རྒོལ་བྱས་པ་ཙམ་གྱིས་རྡུང་རྡེག་བྱེད་ཀྱི་ཡིན། འཛིན་བཟུང་བྱེད་ཀྱི་ཡིན་ལབ་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་གཞི་རྩ་ཁོ་རང་འགལ་བ་ཆགས་ཡོང་གི་རེད། འདི་ནང་ནས་ད་དུང་ག་རེ་གཞན་དག་ཅིག་ག་རེ་འདུག་ཟེར་ན། འདུ་འཛོམས་བྱས་པ་དེ་རིགས་ལ་ཨ་ནི་འཛིན་བཟུང་བྱེད་ཀྱི་ཡིན། དེ་ལ་ཡོད་དུས་གང་ལ་མི་གཅིག་ཡིན་པའི་གཞུག་ལ་རང་ཆས་ཀྱི་ཐོབ་ཐང་དེ་ག་རེ་ཡོད་རེད་ཟེར་ན། འདུ་འཛོམས་བྱེད་ཆོག་ཡ། གཏམ་བརྗོད་ཀྱི་རང་དབང་འདི་ག་རང་ཆས་ཀྱི་ཐོབ་ཐང་རེད། འདི་གས་ད་དོར་ནས་ཨ་ནི་ཁོ་རང་ཚོ་གི་འཛིན་བཟུང་བྱེད་ཀྱི་ཡིན། ཨ་ནི་རྡུང་རྡེག་བྱེད་ཀྱི་ཡིན་བྱས་བྱས་བྱས་ཡོང་དུས་གང་ལ་འགྲོ་བ་མིའི་ཐོབ་ཐང་དང་འགལ་བ་ཅིག་རེད་ཤག་འདི་སོང་ཙང་ད་ལྟའི་ཆ་ལ་ཨ་མཆོག་ནས་ཉེ་ཆར་རང་མི་གཉིས་ལ་ཉེས་རྡུང་བཏང་བྱས་སྨན་ཁང་ལ་ཡོད་པ་དང་། མི་འགའ་ཤས་འཛིན་བཟུང་བྱས་པའི་གནས་ཚུལ་འདི་ཐོན་ཡོང་དུས་གང་ལ་ཁོར་ཡུག་གི་ཁྲིམས་དང་སྒྲིག་གཞི་འགལ་བ། འགྲོ་བ་མིའི་ཐོབ་ཐང་གི་གཞི་རྩའི་རང་ཆས་ཀྱི་ཐོབ་ཐང་དང་འགལ་བ། རྒྱལ་སྤྱིའི་ཁྲིམས་དང་འགལ་བ། འདིའི་ཐོག་རྒྱ་ནག་གི་ཁྲིམས་དང་འགལ་བ་རེད། འདི་གས་ལ་མཐའ་གཅིག་ཏུ་ངོ་རྒོལ་ཞུ་གི་ཡོད། ཨ་ནི་རྒྱ་ནག་གཞུང་ནས་ཡིན་པ་ཡིན་ནའི་ཡང་ཉེ་ཆར་མི་ཉག་གི་གསར་འགོད་གསལ་བསྒྲགས་ནང་ལ་ག་རེ་བཀོད་འདུག་ཟེར་ན། ཨ་ནི་མི་མང་གིས་ངོ་རྒོལ་བྱས་པ་རེད། དེ་ཞིབ་འཇུག་བྱས་ཡོང་དུས་གང་ལ་འདི་ཁོར་ཡུག་ལ་གནོད་སྐྱོན་ཡོད་པ་དང་། མི་མང་ནས་བསམ་ཚུལ་ད་ལྟའི་ཆ་ལ་མོས་མཐུན་མེད་པ་ལ་བརྟེན་ནས་གནས་སྐབས་གཏེར་སྔོག་ཡ་མཚམས་འཇོག་བྱེད་ཀྱི་ཡིན་བྱས་བྱས་གསལ་བསྒྲགས་དེ་འདྲ་བཏང་གནང་ཤག་ད་གནས་སྐབས་ཡོང་དུས་གང་ལ་འཕྲལ་སེལ་རང་ཡིན་སྲིད་པ་ཞིག་རེད། ཨ་ནི་ཡང་ཁོ་ག་འདྲ་ཞིག་ལ་འགྱུར་དགོས་ཡོད་མེད་ཧ་གོ་ཡ་ཡོད་མ་རེད། ཡིན་ནའི་འདི་སོང་ཙང་ཨ་མཆོག་གི་གནས་སྟངས་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ཁོར་ཡུག་ལ་གནོད་ཀྱི་ཡོད་པ། མི་མང་གི་མོས་མཐུན་དགོས་ཡ་གལ་ཆེན་པོ་ཡིན་པ། ཁྲིམས་མཐུན་དགོས་ཡ་གལ་ཆེན་པོ་ཡིན་པ་རྒྱ་ནག་གཞུང་ནས་ངོས་འཛིན་པའི་ཐོག་ནས་ཨ་ནི་ལག་བསྟར་གནང་ཡ་གི་རེ་བ་ཞུ་གི་ཡོད་མ་གཏོགས་གཅིག་པའི་མ་ཉེས་ཁ་གཡོག་འདི་གས་ལ་རྩ་བ་ནས་མོས་མཐུན་མེད་ཞེས་བྱས་ཞུ་ཡ་གཙོ་བོ་འདི་ཡིན། ཉེ་ཆར་བོད་མདོ་སྨད་བླ་བྲང་ཨ་མཆོག་ཡུལ་ཚོའི་ནང་གཏེར་ཁ་སྔོག་འདོན་གྱི་ལས་གཞིར་ས་གནས་མི་མང་ཚོས་ངོ་རྒོལ་བྱས་པར་རྒྱ་ནག་གཞུང་གིས་དམག་མི་འབོར་ཆེན་བཏང་ནས་དྲག་གནོན་ཤུགས་ཆེ་བྱས་ཡོད་པ་རེད། དེའི་ཐད་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་རྒྱལ་དབང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་གི་བྱ་སྤྱོད་འདི་ནི། རྒྱ་ནག་གཞུང་གི་རྩ་ཁྲིམས་དང་རྒྱལ་སྤྱིའི་ཁྲིམས། འགྲོ་བ་མིའི་ཐོབ་ཐང་གི་གནད་དོན་སོགས་གང་ཅིའི་ཐད་ནས་འགལ་ཡོད་པ་གསུངས་ཡོད་པ་རེད། ཕྱི་ཟླ་6་པའི་ཚེས་པ་1་ཉིན་ཨ་མཆོག་ཡུལ་ཚོའི་ཡུལ་མི་ཚོས་གཏེར་ཁ་སྔོག་འདོན་བྱེད་སར། གོང་སྔོན་ལ་རི་གཏེར་ཁ་སྔོག་འགོག་ཞེས་འཁོད་པའི་འཕྲེད་དར། ས་གནས་མི་མང་ཚོས་གཏེར་ཁ་སྔོག་འདོན་བྱེད་ས་དེ་ནི་གཉན་ཆེན་གོང་སྔོན་བླ་རི་ཞེས་ཨ་མཆོག་ཡུལ་མི་ཚོས་མི་རབས་ནས་མི་རབས་བར་དུ་མཆོད་བཀུར་བྱེད་ཡུལ་གྱི་བླ་རི་ཞིག་ཡིན་པ་མ་ཚད། ད་བར་རྒྱ་ནག་གཞུང་གི་གཏེར་འདོན་ཚན་པས་ཁོར་ཡུག་འབག་བཙོག་བཟོས་པའི་རྐྱེན་གྱིས་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་ཚད་མེད་བཏང་ཡོད་པ་སོགས་འཁོད་པའི་ཞུ་སྙན་ཞིག་ཀྱང་སྲིད་གཞུང་ལ་ཕུལ་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བསྟན་པ་རྒྱལ་མཚན་ལགས་ཀྱིས་སྤྱིར་བོད་ནང་གནས་རི་རྩ་ཆེན་པོ་བརྩི་བཞིན་པའི་གོམས་གཤིས་འདིས་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཕན་ཐོགས་ཆེན་པོ་ཡོང་རྒྱུའི་སྐོར་ལ་འགྲེལ་བརྗོད་གནང་གསལ། བོད་པའི་ལོ་རྒྱུས་ག་འདྲ་ཞིག་ཀློག་པ་ཡིན་ན་དེ་གི་ཆ་ཤས་ནང་ལོགས་ལ་གནས་རི་དང་གཞི་བདག་ཡོད་ཚད་ཡོད་བསྡད་པ་ཞིག་རེད། ང་ཚོ་ཚང་མ་བོད་པ་ཞིག་ན་རང་བཞིན་གྱིས་ཤེས་བསྡད་ཡ་ཞིག་རེད། དཔེར་ན་བོད་བཙན་པོའི་ལོ་རྒྱུས་ཤིག་ཀློག་པ་ཡིན་ན་ཡང་ནི་ཡང་ཡར་ལྷ་ཤམ་པོ་དེ་བོད་བཙན་པོ་ཚང་གི་ཡུལ་ལྷ་ཡིན་པ་དང་། ནི་བོད་ཀྱི་མཛངས་མི་དང་པོ་རི་ལས་སྐྱེས་ཏེ། ཡར་ལྷ་ཤམ་པོའི་བུ་ཡིན་པ་ཟེར་དེ་འདྲའི་ལོ་རྒྱུས་ནི་རང་བཞིན་སླེབས་ཏེ། ཆོས་དུ་གམ། བོད་པའི་ཆོས་ལྟ་བུ་ཡིན་ན་བོན་ཆོས་ནང་ལོགས་ལ། ཨ་ནི། ཁ་བ་དཀར་པོ་དང་ད་ལྟ་ང་ཚོ། གངས་དཀར་ཏི་སེ་གངས་རིན་པོ་ཆེ་ལྟ་བུ་ཡིན་ན་དཔེ་མི་སྲིད་རྩ་ཆེན་པོ་གི་གནས་བརྩི་ཡ་དང་། ཨ་ནི་ནང་ཆོས་ནང་ལོགས་ལ་ཨ་ནི་གནས་ཆེན་བརྒྱད་ཟེར་ཡ་གི་དེ་འདྲའི་མང་པོ་ཞིག་དང་ཨ་ནི། སྲིད་པ་ཆགས་པའི་ལྷ་དགུ་ཟེར་ཡ་དེ་འདྲའི་མང་པོ་དེ་ཚང་མ་ང་ཚོའི་ཆོས་ཀྱི་ཐོག་ནས་རྩ་ཆེན་པོ་ཡིན་པ། ད་རིག་གཞུང་དང་གོམས་སྲོལ་ཐོག་ནས་ལྟ་བུ་ཡིན་ན། བོད་ལ་དབྱར་དུས་དཔེ་མི་སྲིད་སྤྲོ་སྐྱིད་ལྡན་པའི་སྐབས་སུ་རྩྭ་ཐང་ལ་སྔོ་ལྗང་རྒྱས་པའི་སྐབས་སུ་གནམ་གཤིས་ཡག་པའི་སྐབས་སུ་ལ་ང་ཚོས་དབྱར་སྐྱིད་ཟེར་ནས་རྟ་རྒྱུག་བྲོ་འཁྲབ་གི་དེ་འདྲ་ཞིག་བྱེད་ཀྱི་ཡོད་རེད། དེ་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་ཡང་། ས་གནས་དེ་གི་ཡུལ་ལྷ་གཞི་བདག་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ང་ཚོ་ས་གནས་འདི་ལ་ནི་ཆར་པ་དུས་ཐོག་བབས་ཡག་དང་རྩྭ་ཆུ་བཟང་པོ་ཡོང་ཡག་དང་མི་ལ་ན་ཚ་མ་ཡོང་བ་ཚོང་ལས་ཡག་པོ་ཡོང་ཡག་དེ་འདྲའི་གི་ཐུགས་རྗེ་ཆེ་ཟེར་ཡག་དེ་འདྲའི་གི་དེ་ཆགས་དེ་གི་དེ་རང་བཞིན་ཡུལ་སྲོལ་གོམས་གཤིས་ལ་རྩ་ཆེན་པོ་ཡིན་པ། ད་མཐའ་མ་དེ་གནས་རི་རྩ་ཆེན་པོ་བརྩིས་པ་དེ་གིས་ཁོར་ཡུག་སྲུང་སྐྱོབ་ལ་ཕན་ཐོགས་ཆེན་པོ་ཡོད་པ་གསལ་པོ་གསལ་རྐྱང་ཆགས་དེ་གི་དེ་ང་ཚོས་བཤད་དགོས་ཡ་མ་ཡིན་པ། བོད་ནང་ལོགས་ལ་ས་གནས་རང་ལ་འགྲོ་རྒྱུ་ཉམས་ཞིབ་བྱེད་མཁན་ཁ་ཤས་ཤིག་ག་རེ་བཤད་ཀྱི་ཡོད་ཟེར་ན། བོད་པའི་གནས་རི་རྩ་ཆེན་པོ་བརྩི་ས་ལ་དེ་ལ། ས་ཆ་གཞན་དང་མ་འདྲ་བའི་རྩི་ཤིང་སྣ་ཁ་འཛོམས་པ་དང་ཁོར་ཡུག་ཡག་པ་འདུག་ད་ཡང་འདི་གཞན་པ་གཅིག་ག་རེ་ཟེར་ན། གནས་རི་རྩ་ཆེན་པོ་བརྩི་བའི་བཀའ་དྲིན་ལ་བརྟེན་ནས། གནས་རི་རྩ་ཆེན་པོ་བརྩི་ས་ས་ཆ་དེ་ཙམ་མ་ཡིན་པར་དེའི་གཡས་གཡོན་ལ་ཡང་ཁོར་ཡུག་རང་བཞིན་གྱིས་ཡག་པོ་ཆགས་བསྡད་ཤག་དེ་ཚོ་ཚན་རིག་པ་ཚོས་ཉམས་ཞིབ་བྱས་ནས་བཤད་བསྡད་པ་ཞིག་རེད། མཐའ་སྡོམ་ལ་ཚན་རིག་པ་མང་པོ་ཞིག་མཇུག་སྡོམ་ག་རེ་བརྒྱབ་འདུག་ལབ་ན། བོད་པ་ཚོས་གནས་རི་བརྩི་ཡག་གི་ལུགས་སྲོལ་དེའི་ནང་ལོགས་ལ་རི་ལ་བོད་པ་ཚོས་བསམ་པ་ནང་བཞིན་གྱི་ལྷ་ཡོད་དང་མེད་ཤེས་ཀྱི་མི་འདུག་ཡིན་ན་ཡང་གནས་རི་རྩ་ཆེན་པོ་བརྩིས་པ་དེ་ཡི་བཀའ་དྲིན་ལ་བརྟེན་ནས་ལོ་ངོ་སྟོང་ཕྲག་རིང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ལ་ཧ་ལས་ཀྱི་ཕན་ཐོགས་ཆེན་པོ་བྱུང་འདུག་ད་ལྟ་ལ་ཡང་ཕན་ཐོགས་ཆེན་པོ་བྱུང་དང་འབྱུང་བཞིན་པ་རེད། མ་འོངས་པ་ལ་ཡང་ཁོར་ཡུག་སྲུང་སྐྱོབ་ལ་ཨ་ནི་གནས་རི་རྩ་ཆེན་པོ་བརྩི་ཡ་དེ་ཐབས་ལམ་ཡག་ཤོས་ཤིག་རེད་འདུག་བླ་ན་མ་མཆིས་པ་ཞིག་རེད་འདུག་ཟེར་ནས་ཁོ་རང་ཚོ་མཇུག་སྡོམ་འདི་འདྲ་ཞིག་རྒྱག་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ད་ཡང་རྣམ་པ་ཚོས་བསམ་གྱི་རེད། བོད་ཀྱི་གནས་རི་རྩ་ཆེན་པོ་བརྩི་ས་དེ་ཚང་མ་རི་ལུང་ཚང་མ་ལ་ང་ཚོས་རྩ་ཆེན་པོ་བརྩི་གི་ཡོད་མ་རེད་བ། དཔེར་ན། གངས་རི་མཐོ་ཤོས། གངས་རི་གི་རི་མོ་མང་པོ་ཞིག་ནང་ལོགས་མཐོ་ཤོས་དེ། Glacier, most glaciated peak. ཡང་ན་མཚོ་དང་མཚེའུ། ཆུ། མཚོ་དང་མཚེའུ། ཡང་ན་wetland ཟེར་གི་ར། བརླན་ས་རྩ་ཆེན་པོ་ཞེ་དྲག་ཁོར་ཡུག་ཐོག་ནས། དེ་མིན་ན་ཡང་ཆུ་གི་ཆུ་མགོ། ཆུ་དང་པོ་ཡོང་ས་གི་མགོ་ཆུ་མིག་ཟེར་གི་ར། དེ་ཚོ་ཚང་མ་ང་ཚོའི་བོད་པའི་གི་རྩ་ཆེན་པོ་བརྩི་གི་དེ་བརྩི་བསྡད་ཡོད་པ་དེ་རང་བཞིན་གྱི་ཧ་ལས་ཀྱི་ཚན་རིག་དང་མཐུན་པ། ཁོར་ཡུག་དང་མཐུན་པ་དེ་ཧ་ལས་ཀྱི་མང་པོ་ཞིག་བཤད་ཡ་དང་ཉམས་ཞིབ་བྱེད་ཡོང་དུས་ཚན་རིག་ནང་ལ་ཚན་རིག་ཐད་ཚད་མཐོ་ཤོས་ཤིག་ཡིན་པ། སྐབས་དེ་དུས་ཀྱི་ལུགས་སྲོལ་ཡུལ་སྲོལ་གོམས་གཤིས་དེ་ཡང་། ཁོར་ཡུག་སྲུང་སྐྱོབ་ཚན་རིག་དང་མཐུན་པ་ཐོག་ནས་བྱུང་དུས་ཙམ་པ་དེ་འདྲའི་གི་ར་སྤྲོད་གསལ་བོ་ཞིག་མང་པོ་ཞིག་ད་ལྟ་ཚན་རིག་པ་ཚོས་ཉམས་ཞིབ་བྱེད་པའི་སྐབས་སུ་ཡོང་གི་རེད། དེ་ཡིན་དུས་ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལ་ཁོར་ཡུག་གཏོར་བཤིག་བཏང་ཡ་འདི་ཚོ་ཚང་མ་ཕྱོགས་གང་ཅིའི་ཐོག་ནས་ཨ་ནི་མ་འགྲིག་པ་ཞིག་ཏུ་མ་མཐུན་པ་ཞིག་དེ་ལ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། སིམ་ལ་དབྱངས་ཅན་དགའ་ཚལ་གླིང་གཞིས་ཆགས་ཀྱི་ས་གནས་འགོ་འཛིན་ལས་ཁུངས་ཉམས་གསོ་ལེགས་གྲུབ་བྱུང་བའི་སྒོ་འབྱེད་མཛད་སྒོ་གནང་འདུག་ལས་ཁུངས་ཉམས་གསོའི་ཐོག་ལ་སྤེན་སྦར་སི་ལོ་ནར་རྟེན་གཞི་བྱས་པའི་བོད་ཁང་ནས་ཧིན་སྒོར་508,000་ལྷག་རོགས་རམ་གནང་བ་དང་། གཟའ་ཉི་མའི་ཉིན་ལས་ཁུངས་སྒོ་འབྱེད་དེ་ཡང་སྤེན་བོད་ཁང་གི་འགན་འཛིན་བོད་མི་མང་ཡོ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་གནང་ཡོད་པ་རེད། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་འདི་ལོའི་ཕྱི་ཟླ་4པའི་ནང་ས་གནས་སུ་གཞུང་འབྲེལ་ལས་དོན་ཞིག་ལ་ཕེབས་སྐབས། ལས་ཁུངས་ཀྱི་གནས་སྟངས་སྐྱོ་བོ་ཡོད་པ་གཟིགས་ནས་ཚོགས་པའི་བརྒྱུད་ནས་རོགས་རམ་གནང་རྒྱུའི་ཐུགས་ཐག་གཅོད་ཡོད་པ་རེད། རྩ་བའི་སིམ་ལ་ལས་ཁུངས་དེ་ཕྱི་ལོ་1975་ཙམ་ལ་གསར་རྒྱག་ཞུས་ནས། ད་བར་དཔལ་འབྱོར་རོགས་རམ་སོགས་མ་བྱུང་བར་བརྟེན་ནས་ཉམས་གསོ་ཐུབ་མེད་པར་ལྷག་ཡོད་པ་རེད་འདུག་ད་ལྟའི་ཆར་སྤེན་བོད་ཁང་གིས་རོགས་རམ་གཙོ་བོ་གནང་བ་བརྒྱུད་ལས་ཁུངས་ཉམས་གསོའི་ལས་དོན་ཕལ་ཆེ་བ་གྲུབ་ཟིན་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་། བོད་གསར་ཨེ་ཤི་ཡ་ཤི་ཙང་ཀྲི་ཡེ་ཚ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ཀློག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4པ་ཕྱི་མའི་ཚེས་5་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་ནབ་སོ་དང་རྒྱལ་དང་སྤྱི་ཚེས་9་ཡིན་ཅིང་འབྱུང་འཕྲོད་ནི་རླུང་སྙིང་དང་མེ་རླུང་ཡིན་པས་ཚེས་ཆ་བཟང་། ལྷག་པར་ཀླུ་ཐེབས་ཀྱང་འདུག་པས་ཀླུ་བསང་དང་ཀླུ་གཏོར་སོགས་གཏོང་རྒྱུར་བཟང་བ་ཡིན། གཞན། ལས་དོན་གལ་ཆེའི་རིགས་མ་བྱེད་གོང་ཡན་གོང་རྡོ་ཐོག་གནང་གལ་ཆེ་བ་དང་ཟློག་ཐབས་ནི་སྐུ་གཟུགས་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་སཱཙྪ་དང་ལོ་ཐོ་ཞེས་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཅི་ལ་མཎྜལ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།